རྒྱ་ནག་གི་ཝུ་ཧན་གྲོང་ཁྱེར་ནས་ཐོག་མར་ཁྱབ་པའི་ཏོག་དབྱིབས་རིམས་ནད་ཀྱི་ཉེན་ཚབས་འོག་ཏུ། འདས་པའི་ཟླ་བ་གཉིས་ཙམ་གྱི་རིང་རྒྱལ་ཁབ་མང་པོ་ཞིག་གི་ནང་སྤྱི་ཚོགས་རྒྱང་སྡོད་དང་འགྲོ་སྐྱོད་བཀག་སྡོམ་སོགས་ཀྱིས་རྒྱལ་ཁབ་ཡོངས་སུ་སྒོ་བརྒྱབ་དགོས་བྱུང་བའི་ནང་ནས། གཟའ་འཁོར་དེའི་ནང་དུ་འཇར་མ་ནི་དང་ལྷོ་ཀོ་རི་ཡ། ཨ་མི་རི་ཀའི་མངའ་སྡེ་ཁག་ཅིག་བཅས་ཀྱི་ནང་དུ་བསྐྱར་དུ་སྒོ་ཕྱེ་གི་ཡོད་པ་རེད། འཇར་མ་ནི་གི་ནང་ཁོན་དང་ཧྥ་རན་ཧྥོར་གྲོང་ཁྱེར་སོགས་གྲོང་ཁྱེར་ཁག་ཅིག་གི་ནང་ཚོང་ཁང་ཁག་བསྐྱར་དུ་སྒོ་ཕྱེ་བ་དང་། མི་ཚོགས་ཁག་ཕྱིར་ཐོན་རྒྱུ་འགོ་ཚུགས་ཡོད་པ་རེད། ཨ་མི་རི་ཀའི་ནང་དུ་མངའ་སྡེ་མང་ཆེ་བ་མུ་མཐུད་དེ་སྤྱི་ཚོགས་རྒྱང་སྡོད་དང་འགྲོ་སྐྱོད་བཀག་འགོག་གི་འོག་ཏུ་ཡོད་མུས་ཡིན་ན་ཡང་། མངའ་སྡེ་ཁག་ཅིག་གི་ནང་དུ་འགྲོ་སྐྱོད་བཀག་སྡོམ་མུ་མཐུད་དེ་བྱེད་རྒྱུར་ངོ་རྒོལ་གྱི་ལས་འགུལ་སྤེལ་མཁན་བྱུང་ཡོད་པ་བཞིན། མངའ་སྡེ་ཇོར་ཇི་ཡ་གི་ནང་གཟུགས་པོར་སྦྱོང་བརྡར་བྱེད་ཡུལ་དང་སྐྲ་ཁང་སོགས་གཟའ་འཁོར་དེའི་ནང་བསྐྱར་དུ་སྒོ་ཕྱེ་གི་ཡོད་པ་རེད། ཡིན་ན་ཡང་འཕྲོད་བསྟེན་ཐད་ཀྱི་མཁས་པ་ཚོས་འཇར་མ་ནི་དང་ལྷོ་ཀོ་རི་ཡ་གི་ནང་སྤྱི་ཚོགས་རྒྱང་སྡོད་དང་འགྲོ་སྐྱོད་བཀག་འགོག་ཁག་མཚམས་འཇོག་གིས་རིམ་པས་རྒྱུན་ལྡན་གྱི་འཚོ་བའི་ཐོག་ལ་ཕྱིར་ལོག་བྱེད་ཀྱི་ཡོད་པ་དེ་ནི་རྒྱལ་ཁབ་དེ་གཉིས་ཀྱི་ནང་དུ་ཏོག་དབྱིབས་རིམས་ནད་ཀྱི་ནད་པ་དང་མི་འཆི་སྐྱོན་གྱི་གྲངས་འབོར་ནི་ཨ་མི་རི་ཀ་ལས་ཧ་ཅང་གི་ཉུང་བ་དང་། བརྟག་དཔྱད་གཞི་རྒྱ་ཆེ་བ་བྱས་པ་བརྒྱུད་དེ་ནད་དུག་ཕོག་མཁན་ཇེ་ཉུང་དུ་ཕྱིན་ཡོད་པ་བཞིན། ཨ་མི་རི་ཀའི་ནང་གི་གནས་སྟངས་ནི་ད་ལྟའི་ཆར་དེའི་མཚམས་སུ་སླེབས་མེད་པ་དང་། ནད་པ་དང་མི་འཆི་སྐྱོན་གྱི་གྲངས་འབོར་ཧ་ཅང་གི་མང་བས། ད་ལྟ་སྒོ་ཕྱེ་རྒྱུ་ནི་ཧ་ཅང་སྔ་དྲགས་པ་རེད་ཅེས་ཉེན་བརྡ་བཏང་གནང་གི་ཡོད་པ་རེད། དེ་ཡང་སྨན་པ་ཇག་སན་ཧྥེ་ལི་ཞུ་བས། We need to expand ང་ཚོས་བརྟག་དཔྱད་གཞི་རྒྱ་ཆེ་རུ་གཏོང་ཐུབ་དགོས་རྒྱུ་དང་། སྲིད་གཞུང་ནས་ཞལ་བཞེས་གནང་བ་བཞིན་དུ་བརྟག་དཔྱད་དགོས་པའི་མི་ཚང་མ་ལ་བརྟག་དཔྱད་བྱེད་ཐུབ་ཚེ། ནད་ཡམས་གསར་དུ་ཕོག་མཁན་དང་ནད་རྟགས་ཐོན་མཁན་མང་དུ་འགྲོ་གི་ཡོད་མིན་ཤེས་རྟོགས་མགྱོགས་མྱུར་གྱི་ངང་ནས་བྱེད་ཐུབ་པ་ཡོང་རྒྱུ་རེད། དེ་མིན་ད་ལྟའི་ཆར་ནད་རྟགས་ཐོན་པའི་རྗེས་སུ་གཞི་ནས་བརྟག་དཔྱད་བྱེད་ཀྱི་ཡོད་པས། ནད་རྟགས་མ་ཐོན་པར་ནད་དུག་ཕོག་ཟིན་ཏེ་གཞན་ལ་འགོས་པའི་གནས་ཚུལ་ཁྱབ་ཆེན་པོ་ཞིག་བྱུང་ཡོད་པ་ང་ཚོས་ཤེས་གསལ་རེད་ཅེས་གསུངས་ཡོད་པ་རེད། ཡང་སྨན་པ་ཝི་ལིམ་ཤཱབ་ནར་ཞུ་བས། Over a 14-day period. བརྟག་དཔྱད་གཞི་རྒྱ་ཆེ་རུ་གཏོང་ཐུབ་པ་བྱུང་ཚེ། ཉིན་14འི་ཚད་གཞི་དེ་ཡང་ཉུང་དུ་གཏོང་ཐུབ་རྒྱུ་དང་། སྨན་ཁང་ཁག་ནས་ནད་པར་སྨན་བཅོས་ཡང་འདང་ངེས་ཤིག་བྱེད་ཐུབ་པ་ཡོང་རྒྱུ་རེད་ཅེས་གསུངས་ཡོད། ཨ་མི་རི་ཀའི་གྲོང་ཁྱེར་ནིའུ་ཡོག་དང་གྲོང་ཁྱེར་གཞན་ཁག་ཅིག་གི་ནང་དུ། སྨན་ཞབས་པ་ཚོས་ནད་ཡམས་ལ་འཐབ་རྩོད་ཀྱི་མདུན་དུ་སྐྱོད་མཁན་སྨན་ཞབས་པ་ཚོའི་བདེ་འཇགས་ལ་སྲུང་སྐྱོབ་ཀྱི་ཆེད་དུ་མཁོ་དངོས་ཁག་འདང་ངེས་མེད་པར་ངོ་རྒོལ་གནང་གི་ཡོད་པ་དང་། འབྲུག་སློབ་གྲྭ་ཆེན་མོའི་དགེ་རྒན་ཆེན་མོ་བ་ཁེ་ཝིན་ཡེར་མན་གྱིས། In many settings, in many hospitals, ས་ཆ་མང་པོ་ཞིག་དང་སྨན་ཁང་མང་པོ་ཞིག་གི་ནང་འཕྲོད་བསྟེན་ལས་རིགས་པ་ཚོ་ལ་ནད་འབུ་འགོས་ཁྱབ་ཀྱི་ཚད་གཞི་དེ་ནི་ཧ་ཅང་མཐོ་པོ་ཞིག་ཡིན་པས། དེ་ནི་བྱུས་ཉེས་ཆེན་པོ་ཞིག་ཡིན་པ་དང་། མིའི་ཀུན་སྤྱོད་ཀྱི་ཆ་ནས་ཞབས་འདྲེན་ཞིག་རེད་ཅེས་ངས་ཞུ་འདོད་ཡོད་ཅེས་གསུང་གི་ཡོད་པ་རེད། གོང་ཞུས་འཕྲོད་བསྟེན་ཐད་ཀྱི་མཁས་པ་མང་པོ་ཞིག་གིས་ཨ་མི་རི་ཀའི་ནང་སྤྱི་ཚོགས་རྒྱང་སྡོད་དང་འགྲོ་སྐྱོད་བཀག་འགོག་ཁག་མེད་པ་བཟོ་རྒྱུའི་དུས་ལ་སླེབས་མེད་པ་དང་། ནད་ཡམས་ཁྱབ་ཆེ་རུ་ཕྱིན་ཚེ་བསྐྱར་དུ་དམ་དྲག་ཆེན་པོ་ཞིག་བྱེད་དགོས་ཆགས་རྒྱུ་རེད་ཅེས་གསུང་གི་ཡོད་པ་རེད།